དུས་རྟག་ཏུ་ཨ་ནི་ངའི་ཅོ་ཅོ་ཡིས་གཅིག་ལབ་ཀྱི་འདུག་ཁོ་ཨ་ཅག་ཡིས་གཅིག་ལབ་ཀྱི་འདུག་ཨ་ནི་ཨ་ཁུ་ཨ་ནི་ད་སྤུན་ཀྱག་གིས་ཨ་ནི་ང་གཉིས་ལ་གཅིག་ལབ་ཀྱི་འདུག་ང་གཉིས་བར་ལ་ཨ་ནི་འོ་འདི་ཨ་ནི་ཉི་མ་རྟག་པར་ནང་ལ་འཁྲུག་པ་ཤོར་འོ་འདྲ་བྱེད་ཀྱི་འདུག་ལབ་ནས་ད་སོ་སོ་བསམ་བློ་བཏང་ད་ར། ཁྱེད་རང་ཚོ་སོ་སོ་ནང་ལོགས་ལ་འོ་འདྲ་ག་ཚོད་ཡོང་གི་འདུག་སྤུན་ཀྱག་གིས་ཁོ་སྤུན་ཀྱག་ཡིས་འདི་ལབ་ཤག་མོ་སྤུན་ཀྱག་ཡིས་འདི་ལབ་ཤག་ལབ་ནས་ནང་ཁུལ་ལ་ཕར་ཚུར་ཁྱོད་རང་གཉིས་ཐོག་ནས་ཡག་ཐག་ཆོད་འགྲིག་ཐག་ཆོད་ཡོད་རེད། ཡིན་ནའི་སྤུན་ཀྱག་གི་དོན་དག་ལ་འཁྲུག་པ་ག་ཚོད་ཤོར་འདུག་ཚང་མ་ལ་ང་ཚོ་གཞིས་V4་འགྲོ་ཁང་ནང་མི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་གཙོ་བོ་ཅིག་ག་རེ་ཡིན་ལབ་ན། ཨ་ནི་ད་མི་མང་པོ་ཅིག་གིས་ཨ་ནི་ད་ང་འདྲ་བོ་ཡིན་ན་ད་ང་དུས་རྟག་ཏུ་ང་རང་ཚོ་གི་ད་ནམ་རྒྱུན་རྟག་པར་ལའིཕ་རུ་ཊིན་ལབ་དགོས་ར། ད་ནམ་རྒྱུན་དུ་ག་འདྲས་འགྲོ་བསྡད་ཀྱི་ཡོད་པ་དང་། ཨ་ནི་ཁྱོ་ག་སྐྱེ་དམན་ཡིན་ནའི་འདྲ། ད་ནམ་རྒྱུན་སོ་སོ་ལ་བྱུང་བསྡད་རྒྱུ་འདི་སྐོར་འགྲོ། ད་ང་རང་གི་མཐོང་སྟངས་དང་ང་རང་གི་བསམ་ཚུལ་འོ་འདི་བཤད་ཀྱི་ཡོད་རེད་བ། ཨ་ནི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་རེད་བ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་ལྟ་ཡང་ཉེ་ཆར་ཨ་ནི་ག་ལ་ཡོད་འདུག་ལབ་ན། ཨ་ནི་དཔེར་ན་ད་མི་གཉིས་བར་ལ་ཡིན་ན་ཨ་ནི་མི་གསུམ་པ་བཞི་པ་འདི་འདྲས་ཀྱིས་གཅིག་ལབ་ནས་ཡང་མིའི་དོན་དག་ཨ་ནི་སོ་སོ་གཉིས་བར་ལ་རྩོད་ཤོར་འདི་འདྲས་མང་པོ་བྱུང་གི་འདུག་ཟེར་ར། ཨ་ནི་དམིགས་བསལ་གྱི་ཨ་ནི་སྤུན་ཀྱག་གི་དོན་དག་ལ་ང་རང་གཉིས་ད་འགྲིག་ཐག་ཆོད་ཡོད། ད་ཡིན་ནའི་ཁོ་ཅོ་ཅོ་གིས་གཅིག་ལབ་ཀྱི་འདུག་ཨ་ནི་མོ་ཨ་ཅག་གིས་གཅིག་ལབ་ཀྱི་འདུག་ཨ་ནི་ཨ་ཁུ་ཨ་ནེ་འདི་ཚོ་གིས་ཇུས་གཏོགས་བྱས་ནས་ཨ་ནི་ཁོ་ལ་ཁྱོད་སྐྱེ་དམན་གཅིག་བྱས་ཤག་ལབ་ཀྱི་འདུག་ཁྱོད་ཁྱོ་ག་གཅིག་བྱས་ཤག་ལབ་ནས་ཨ་ནི་འདི་འདྲས་ཀྱི་བརྒྱུད་ནས་ཨ་ནི་ཡང་སོ་སོ་ནང་འདི་མ་འཆམ་པ་བྱས་ནས་འདི་འདྲས་སྤུན་ཀྱག་གི་དོན་དག་ལ་འདི་འདྲས་འཁྲུག་པ་ཤོར་མཁན་མང་པོ་འདུག་ལབ་ཀྱི་འདུག་ར། འོ་འདི་འདྲ་བོ་ཡིན་ན་ད་དང་པོ་དེ་ལ་ང་ག་ལབ་ནས་འཁྲུག་གི་འདུག་ལབ་ན་ར། ཨ་ནི་དང་པོ་དེ་ལ་ཁྱོ་ག་སྐྱེ་དམན་དང་གྲོགས་པོ་གྲོགས་མོ་ད་སུ་དང་སུ་ཡིན་ནའི་རེད་ད་ར། དམིགས་བསལ་གྱི་ད་ད་ལྟ་སྤུན་ཀྱག་གི་ལབ་ཀྱི་འདུག་ལབ་དུས་ད་མང་ཆེ་ང་ཚོ་སོ་སོ་ནམ་རྒྱུན་ནས་ད་ཁྱོ་ག་སྐྱེ་དམན་འདི་འདྲའི་བར་ལ་ཡང་སྤུན་ཀྱག་གི་བརྒྱུད་ནས་འཁྲུག་པ་མང་པོ་ཤོར་གྱི་འདུག་ཡ། འདི་འདྲ་བོ་ཡིན་ན་ཨ་ནི་དང་ཤོས་དེ་ལ་ཁྱོ་ག་ཡིན་ནའི་འདྲ་སྐྱེ་དམན་ཡིན་ནའི་འདྲ་སོ་སོ་གི་སྐྱེ་དམན་ཁྱོ་ག་གི་སྡུག་པ་ཅིག་ཡོད་ར། ད་སོ་སོ་གི་ཀམ་པི་ལེན་འདྲ་བོ་ལབ་དགོས་ར། འོ་འདི་ག་དུས་ཡིན་ནའི་ཁྱེད་རང་གི་སྤུན་ཀྱག་ལ་100%་འོ་འདི་བྱེད་ཡ་ཡོད་མ་རེད་ལབ་ཡ་ཡིན་ཡ། འདི་ག་ཅི་ལབ་ཀྱི་ཡོད་ལབ་ན། གལ་སྲིད་ཁྱོད་རང་ཉི་མ་རྟག་པར་100%་ཁྱོད་རང་སྐྱེ་དམན་དང་ཁྱོ་ག་ཁྱོད་རང་གཉིས་མཉམ་དུ་གཤིབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་སྤུན་ཀྱག་འདི་དཔེར་ན་50%་མཉམ་དུ་གཤིབ་ཀྱི་ཡོད་ཀྱི་རེད་བ། གལ་སྲིད་ཁྱོད་རང་100%་གཤིབ་མཁན་གྱི་50%་གཤིབ་སྐྱོ་དེ་ལ་ཨ་ནི་མོ་ཡིས་འདི་འདྲ་བྱེད་ཀྱི་འདུག་མོ་འདི་འདྲ་རེད། ཁོ་འདི་འདྲ་རེད་ཤག་མོ་སྤྱོད་པ་འདི་འདྲ་འདུག་འགྲེལ་བཤད་བརྒྱབ་ན། ཕར་ཕྱོགས་འདི་ཁྱོད་རང་སྤུན་ཀྱག་རེད། ཨ་ནི་དཔེར་ན་ཁྱོ་ག་སྤུན་ཀྱག་ཡིན་ན་ད་ཁྱོ་ག་སྤུན་ཀྱག་ཡིན་ན་ཁྱོ་ག་འདི་སྐྱེ་དམན་སྐོར་ལ་བཤད་ཀྱི་ཡོད་ན། སོ་སོའི་སྤུན་ཀྱག་གིས་སྐྱེ་དམན་འདི་ཁོ་རང་སྐྱེ་དམན་གྱི་སྐོར་འདི་འདྲ་བཤད་ཀྱི་འདུག་ཁོ་རང་ཁྱོ་ག་གི་སྐོར་འདི་འདྲ་བཤད་ཀྱི་འདུག་ལབ་དུས་མི་ཕར་ཕྱོགས་སོ་སོའི་སྤུན་ཀྱག་འདི་ཡིད་ཆེས་ཀྱི་རེད་བ། 100%་མ་རེད། སྤྱིར་བཏང་གི་འོ་འདི་བྱས་ནས་ག་དུས་ཡིན་ནའི་ད་ཁྱོ་ག་ཡིན་ནའི་འདྲ་སྐྱེ་དམན་ཡིན་ནའི་འདྲ་སོ་སོ་གི་དམིགས་བསལ་གྱི་སྤུན་ཀྱག་ལ་ད་དངོས་གནས་བྱས་ན་སོ་སོ་གི་དཀའ་ངལ་འདི་སྤུན་ཀྱག་ལ་བཤད་ལབ་དགོས་ར། ཡ་ད་ད་ལྟ་དུས་སང་གི་དུས་ཚོད་དེ་ལ་དེ་འདྲ་སླེབས་ཚར། ད་གལ་སྲིད་ཁྱོད་རང་གིས་སོ་སོའི་གི་ཁྱོ་ག་སྐྱེ་དམན་གྱི་སྡུག་རུས་ངན་རྫས་དེ་ཁྱོད་རང་སོ་སོའི་གི་སྤུན་ཀྱག་ལ་ལབ་ན་ད་དམིགས་བསལ་གྱི་ཨ་ནི་འོ་འདི་སྤུན་ཀྱག་གི་ཨི་མེཇ་འདི་ནང་ལོགས་ལ་སྤུན་ཀྱག་གི་ད་ཁོ་མཐོང་སྟངས་ཅིག་ཡོད་ར། ཁོ་གི་རི་སི་པེག་འདི་ག་དུས་ཡིན་ནའི་ཨ་ནི་མར་བད་ཧོ་ར་མར་ཆག་འགྲོ་ར། ག་ཅི་ནི་ཁྱོད་རང་སྔོན་ནས་སྡུག་ཅག་ལབ་ཚར་བ། འོ་འདི་བྱས་ནས་ག་དུས་ཡིན་ནའི་སོ་སོ་གཉིས་ཀྱི་སྤུན་ཀྱག་ལ་སོ་སོ་གཉིས་དམའ་འབེབས་བཏང་ཡ་འདི་རྩ་བ་ཉིད་ནས་མ་བྱེད་ལབ་ཡ། འོ་འདི་འཁྲུག་པ་ཆེ་ཤོས་གཅིག་ང་རང་གི་མཐོང་སྟངས་ལ་འོ་འདི་ནས་སླེབས་ཀྱི་རེད་ཡ། ག་ཅི་ལབ་ན། ད་སྔོན་ནས་སྐྱེ་དམན་གཅིག་སྐོར་བཤད་ནས་སྐྱེ་དམན་འདི་སྐོར་ཁྱེད་རང་སྤུན་ཀྱག་ལ་སྡུག་ཅག་སྡུག་ཅག་རྐྱང་ལབ་བསྡད་ཡོད་ན་ནི་སྤུན་ཀྱག་དེ་ཚོས་ཀྱི་གལ་སྲིད་སྐྱེ་དམན་འདི་ལྟ་དུས་གཅིག་ད་མཚམས་མཚམས་གཅིག་ཆུང་ཆུང་ཞིག་མ་འགྲིག་ནས་འདི་དཔེ་ཆེན་པོ་མཐོང་ཚར། ག་ཅི་ན་ནི་སྔོན་ནས་ཁྱོད་རང་གི་ཁྱོད་རང་སྐྱེ་དམན་དེ་འདྲའི་ཡག་པོ་ཡོད་མ་གཅིག་གིས་མང་པོ་ཅིག་སོ་སོ་སྤུན་ཀྱག་ལ་ལབ་ཚར་བ། དེ་ནང་བཞིན་གྱི་ཁྱོ་ག་ཡ་ད་ག་རང་རེད་ཡ། འོ་འདི་བྱས་ནས་ཨ་ནི་ཡང་ཁ་ཤས་ཡང་སྙིང་རྗེ་ཁྱོ་ག་སྐྱེ་དམན་གཉིས་ཕར་ཚུར་འགྲིག་ཐག་ཆོད་ཡོད་རེད། ད་ཡང་ཁ་ཤས་སྤུན་ཀྱག་ཁ་ཤས་ཡང་འདི་འདྲའི་ཡོང་སྲིད་རེད་ཡ། ཇུས་གཏོགས་ད་ཇུས་གཏོགས་བྱེད་ལབ་ན་ནི་ཏིས་ཡང་ཚིག་སྡུག་དྲགས་སྐྱོ་འགྲོ། ཡང་ཕར་ཕྱོགས་དེ་ལ་སེམས་ཁྲལ་བྱེད་ཀྱི་ཡོད་རེད་ལབ་ན་ནི་ཡང་ཁ་ལོར་མཚམས་མཚམས་སེམས་ཁྲལ་ཁ་ནས་སེམས་ཁྲལ་བྱེད་བརྩེ་བ་ཐོག་ནས་ལབ་ཀྱི་ཡོད་ལབ་ན་ཡང་ཕར་ཕྱོགས་གཉིས་དེ་ལ་ཡང་དེ་དཀྲུག་ཤིང་རྒྱག་སྐྱོ་འགྲོ་ཆ་ངེས་དེ་འདྲས་ཡང་ཁ་ལོར་མིས་ཨན་ཌར་སི་ཊེན་ཌིང་ལབ་དགོས་ར་ཨིན་ཇི་མ་སོང་དེ་འདྲས་ཆ་ངེས་མང་པོ་ཡོད་རེད་ཡ། འོ་འདི་ཕྱིན་ག་དུས་ཡིན་ནས་སོ་སོ་ཁྱོ་ག་སྐྱེ་དམན་འགྲོ་ཡིན་ན་ད་ར་གལ་ཁྱོད་རང་ཁྱོ་ག་འདི་འགྲོ་ཡིན་ན་ཁྱོ་ག་འདི་གི་བྱེད་སྟངས་ཅིག་ཡོད་ར། རླུང་ལྡིང་གི་ཡོད་ནའི་འདྲ། བརྩེ་བ་ལྡིང་གི་ཡོད་ནའི་འདྲ། ངུ་གི་ཡོད་ནའི་འདྲ། དགའ་གི་ཡོད་ནའི་འདྲ། འདི་ཚོ་ཡ་ཁྱོད་རང་ཁྱོ་ག་སྐྱེ་དམན་འདི་གི་མཐོང་བ་ནང་བཞིན་ན་སྤུན་ཀྱག་ཨ་ཅག་ཅོ་ཅོ་གིས་མཐོང་གི་མ་རེད་ན་ཕ་མ་གིས་མཐོང་གི་མ་རེད། ཁོ་ག་ཅིག་ཀེ་རེག་ཊར་ཅིག་ཡོད་ར། གལ་སྲིད་ཨ་ཕ་ཨ་མ་ཡིན་ན་ སོ་སོའི་གི་སྤུ་གུ་གི་ཀེ་རེག་ཊར་དེ་བར་དུ་མཐོང་གི་མ་རེད་ཡ། སྤུན་ཀྱག་ཨ་ཅག་ཅོ་ཅོ་ཡིན་ན་སོ་སོའི་གི་སྤུན་ཀྱག་ཆུང་བ་དང་ཆེ་གི་ཀེ་རེག་ཊར་དེ་བར་དུ་མཐོང་གི་མ་རེད། ད་ཁོ་གི་བྱེད་སྟངས་དེ་ཡོད་ར། ད་ཁྱོ་ག་གི་སྨན་ཡིན་ན་ད་དེ་ཨ་ཅག་ཅོ་ཅོ་སྤུན་ཀྱག་བརྩེ་བ་དགའ་ཡ་ངུ་ཡ་དེ་ཆ་ཚང་མི་དེ་ག་ཅིག་ཆ་ཚང་མཐོང་གི་ཡོད་རེད། འོ་དེ་བཞིན་ནི་ཁྱོ་ག་གི་སྨན་ལས་ལྷག་ཕར་ཚུར་མཐོང་རྒྱུ་ཡ་སྤུན་ཀྱག་ཕ་མ་སྤུན་ཀྱག་སུ་གཅིག་གིས་མཐོང་གི་མ་རེད་ཡ། དེ་འོ་དེ་བཞིན་ན་ནི་སོ་སོ་གི་མཐོང་རྒྱུ་དེ་ནི་སྡུག་པ་དེ་ག་དུས་ཡིན་ནའི་མི་ཕར་ཕྱོགས་དེ་ལ་མ་ལབ། འོ་འདི་ལབ་ན་ཨ་ནི་ཁྱོད་རང་གཉིས་བར་ལ་ག་དུས་ཡིན་ནའི་འདི་ཁ་ལག་འཁྲུག་པ་དང་ཨ་ནི་སྤུན་ཀྱག་གི་ཅིག་ལབ་ཡི་འདུག་ལབ་ནི་སྤུན་ཀྱག་དོན་དག་རྩོད་ཤོར་ཡ་ཅིག་ཆེན་པོ་ཅིག་ད་དོན་དག་འདྲ་བོ་ཅིག་ད་འོ་འདི་ཆགས་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་ཡང་ཁ་ཤས་སྙིང་རྗེ་ཡང་འོ་འདྲ་ལབ་ཡི་འདུག་ད་ན། དཔེར་ན་ཆ་བཞག་ན་ད་ངའི་དཔེ་འདྲ་བོ་ཡིན་ད་ང་འདྲ་བོ་ཡིན་ན་ཨོ་ཁེ་ད་ང་དང་ཁྱོ་ག་ཉི་མ་གཅིག་སྤུན་ཀྱག་ཅིག་འདྲེ་གཟའ་སྤེན་པ་ཉི་མ་འདྲ་བོ་སྤུན་ཀྱག་ཅིག་མཉམ་འཛོམས་པ་ཆ་བཞག་ད་དཔེར་ན་ལབ་འོར་ད་ངས་ཡང་ད་འོ་འདྲ་བྱུང་ངེས་ཅིག་གི་ལབ་ཡི་འདུག་ར། འོ་འདྲ་བྱུང་གི་འདུག་ས་སྙིང་རྗེ། ཨ་ནི་ད་དཔེར་ན་ཆ་བཞག་ན་ད་ངའི་ཁྱོ་ག་འདྲ་བོ་ཡིན་ན་ད་གཟའ་སྤེན་པ་ཉི་མ་ལ་ད་འཛོམས་འཛོམས་ལ་ཏིས་བཏུང་བ་ཆ་བཞག་ད་དཔེ་ལབ་འོར་ད་ངས་ཡང་ཁོ་སྤུན་ཀྱག་ཡི་དེ་འདྲའི་ལབ་ཡི་འདུག་ལབ་འོར་མར་ད་ཡང་ཁ་ཅིག་ནི་སོ་སོ་ང་ལ་དཔེ་བཞག་ན་ཡག་ག་འདུག་མི་ག་མི་ལ་དེ་ནས་ཡང་མི་ཕར་ཕྱོགས་དགའ་གི་མི་འདུག་འོ་འདི་ཅི་ནི་དཔེ་ད་ང་འདྲ་བོ་ཡིན་ན་དཔེ་འདྲ་བོ་ཡིན་ན་ངའི་གི་ཁྱོ་ག་སྤུན་ཀྱག་མཉམ་དུ་འཛོམས་གཟའ་སྤེན་པ་ཉི་མ་ལ་ནི་ཁོ་ད་ཆང་འདི་འདྲ་ཏིས་བཏུང་ལྷོད་ལྷོད་བྱེད་བྱེད་ན་ད་ངས་ཧ་གོ་གོ་ར་ཁོ་ག་དུས་བཏུང་གི་ཡོད་མེད། ད་སྤུན་ཀྱག་གི་བསམ་བློར་ད་ཨ་ཁོ་ད་ཞུ་བཏུང་གི་འདུག་ད་ཨ་མ་འདི་འདྲའི་ཉི་མ་རྟག་པར་བཏུང་བསྡད་ཀྱི་ཡོད་ད་ཨ་མ་ད་འོ་འདི་དུས་གས་ལ་མ་ལབ་པ་བྱེད་ར། ད་སང་ཉིན་འགྲོ་ཚར་ན་ཡང་སྤུན་ཀྱག་ཁ་ཤས་འོ་འདྲ་འདུག་ཨ་ཡ། ད་སྤུན་ཀྱག་ཡིན་ནའི་འདྲ་གྲོགས་པོ་གྲོགས་མོ་ཡིན་ནའི་འདྲ་སུ་ཡིན་ནའི་འདྲ་ད་ར་ཡང་མི་ཁ་ཤས་སྔོན་ནས་བསྡད་དུས་ཧ་ཧུ་སྐྱིད་པོ་བྱས་ནས་བསྡད་ཡང་འགྲོ་ཚར་དུས་ཤེས་ཤི་ད་འོ་འདི་ཡོང་ངེས་དེ་ལ་ཁ་འོ་འདི་ག་རེ་ཡོད་ལབ་ན་དཔེར་ན་ད་འོ་འདྲ་འགྲོ་ད་ད་གོ་འཛོམས་འགྲོ་ཚར་ན་སང་ཉིན་སྤུན་ཀྱག་གཅིག་གིས་གཅིག་ལ་ལབ་བྱས་ཨོ་ཁོ་ཞུ་བཏུང་གི་འདུག་ད་ཞེ་ན་འདི་འདྲས་བཏུང་ན་ད་ཧང་སང་ཡ་རེད། ཉི་མ་རྟག་པར་ཨ་འདྲས་བཏུང་ན་ད་ཉི་མ་རྟག་པར་བཏུང་གོ་རེད་བསམ་བྱས་བྱས་ད་ངས་དཔེ་ལབ་འོར་ད་བཏུང་ཡ་བཏུང་ཡ་མེད་བཏུང་ཡ་བཏུང་ཡ་ལ་དཔེ་བཞག་ནས་ལབ་འོར་ད་ཇི་ལྟར་ཡིན་འདི་འདྲས་གནས་ཚུལ་ད་འདྲ་མི་འདྲ་སྒང་ལ་བྱུང་ཡ་ཡོད་རེད་ཡ། ད་ངས་ད་ལྟ་ཆུང་ཆུང་ཅིག་བཏུང་ཡ་སྒང་ལ་འགྲོ། དཔེ་བཞག་ན་ཁ་ཅིག་ནི་ད་ཁྱོ་ག་མང་ཆེ་དེ་འདྲ་ཆང་ཏིས་ཏིས་བཏུང་ངེས་བཏུང་གོ་ར་ཡིན་ནའི་ཆང་ཏིས་བཏུང་བ་དེ་ཚང་མ་རབ་གསལ་ཆགས་གོ་མ་ར་འོ་འདི་འགྲོ། ད་གལ་སྲིད་ཡང་སྐྱེ་དམན་ཁ་ཅིག་མ་ལབ་ངེས་ཡོད་ན་ར་ད་ར་ཉིན་བྱེད་ད་སྐྱེ་དམན་དེ་གི་ཧ་གོ་གོ་ར་ཁ་ཅིག་ཁོ་མཉམ་དུ་ཆུ་ཚོད་24ཁོ་མཉམ་དུ་ཡོད་རེད་ཡ། འོ་འདི་བཞིན་ཁོ་ག་དུས་བཏུང་གི་ཡོད་ཁོ་ག་དུས་བཏུང་གི་མེད་ཧ་གོ་ར། ད་ཁ་ཤས་ཡང་སྐྱེ་དམན་གི་མ་ལབ་ཁོ་གི་བྱེད་སྟངས་འདི་སོ་སོ་གི་བདེ་བ་ཁང་ནས་བཞག་ན་ཡང་སྤུན་ཀྱག་ཁ་ཤས་ཡང་འོ་འདི་ནང་འགྲོ་མ་ར་ད་འོ་འདྲ་ཡོང་གི་འདུག་ཨ་ཡ། ཁ་ཤས་ཀྱི་ཡང་། སྐྱེ་དམན་དེ་ཡིས་ཨ་ཁོ་ལ་ཅེས་ལབ་ཡི་མི་འདུག་ཁྱད་མཚར་ལ་ལབ་བྱས་ད། ད་དེ་སྤུན་ཀྱག་གཞན་པ་གཅིག་ལ་ལབ་དུས་སྤུན་ཀྱག་གཞན་པ་དེ་ཚོ་ག་རེ་བསམ་གི་རེད། ཨ་སྐྱེ་དམན་དེ་ཁོ་ལ་དོ་སྣང་ཡོད་ས་མ་རེད། ཁོ་ལ་ཀེ་རིང་ཡོད་ས་མ་རེད་ལབ་ནས་ཡང་འོ་འདྲ་ད། ད་དེ་བརྩེ་བ་ཐོག་ནས་ཁྱེད་རང་ཚོ་ག་རེ་བསམ་གི་འདུག་འོ་འདྲ་ལབ་ཀྱི་ཡོད་ན་བརྩེ་བ་ཐོག་ནས་ལབ་འོ་རེད་ཡ་དཀྲུག་ཤིང་རྒྱབ་ནས་ལབ་འོ་རེད། ད་འོ་འདྲ་སྣ་ཁ་ལོགས་ཀ་མང་པོ་ཆགས་འགྲོ་གི་འདུག་ཡ། འོ་འདི་བཞིན་སྤུན་ཀྱག་ནང་ལོགས་ལ་ག་དུས་ཡིན་ནའི་སོ་སོ་གི་ག་ལ་བར་ཁྱོ་ག་སྐྱེ་དམན་བར་ཡིན་ན་སོ་སོ་གཉིས་ཀྱི་ཡག་པོ་ཧ་གོ་གོ་ར། ཡ་འོ་འདི་སྤུན་ཀྱག་ལབ་ཀྱི་ཡོད་ནའི་ད་སྤུན་ཀྱག་ཁ་ཡ་མ་ར་ཁོ་མཐོང་རྒྱུ་དེ་ལབ་གོ་ར། འོ་འདི་འགྲོ་ནས་ཡང་སྐྱེ་དམན་དེ་ལབ་ཀྱི་མི་འདུག་ཁོ་མ་བཏུང་ལབ་ཀྱི་མི་འདུག་ད་སྐྱེ་དམན་དེ་ཁྱད་མཚར་ལབ་ཡ་ཅོ། ད་གལ་སྲིད་ཡང་སྐྱེ་དམན་གྱི་ལབ་ན་ར་ད་ཁོ་ཕ་གི་བཏུང་འདུག་ད་མ་བཏུང་བ་བཞག་ལབ་ན་ཡང་ཁ་ཤས་ལ་ཨ་སྐྱེ་དམན་དེ་ག་རེ་དབང་ཆེ་ལ། ཁོ་ལ་ཏིས་བཏུང་ཡ་དེ་ལ་དཀའ་ཡི་འདུག་ཡང་ཁོ་དགོངས་སེལ་ར་ལབ་ཡ་ཅོ་འོ་འདྲ་འགྲོ་ད། འོ་འདི་ང་ཚོ་ག་ཅི་ནི་ལབ་ཡོད་ལ་མཐོང་སྟངས་ད་མིག་མདུན་ལ་མཐོང་དུས་མཐོང་བ་ད་ཁོ་ཚོ་ཡི་ཇཇ་བྱེད་ནི་ལབ་འོ་ར་ད། འོ་འདི་བཞིན་ག་དུས་ཡིན་ནའི་ཁྱོད་རང་ཚོ་དུས་ཚོད་ཏིས་ཏིས་སྤུན་ཀྱག་ཡིན་ན་ད་དམིགས་བསལ་ཡི་སྤུན་ཀྱག་ད་སུ་ད་སུ་ཡིན་ད་ད་ལྟ་ང་ཚོ་ཊོ་པིག་སྤུན་ཀྱག་འདི་སྤུན་ཀྱག་སྐོར་འགྲོ་བསྡད་དུས་ངས་འོ་འདི་བཞིན་སྤུན་ཀྱག་ལ་ལབ་ཀྱི་ཡོད་མང་ཆེ་ཡོད། ཁ་ཅིག་སྤུན་ཀྱག་སུ་དང་སུ་ཡིན་ནའི་ད་ཚང་མ་སོ་སོ་ཁྱོ་ག་སྐྱེ་དམན་ཕྱིན་ནས་ཚང་མ་ནང་ཟིན་བསྡད་དུས་སྤུན་ཀྱག་འཛོམས་བྱེད་དུས་ཨ་ནི་སྤུན་ཀྱག་གཅིག་གཅིག་གི་ནང་ལོགས་ལ་འོ་འདྲ་ལབ་ན་ཨ་ནི་མཇུག་ལ་འདི་སྐོར་ར་རྒྱག་ནས་ཡར་མར་ཚང་མ་གོ་འགྲོ་གི་འདུག་སྤུན་ཀྱག་གཅིག་གཅིག་ལ་གཉིས་ལ་ཨ་སྤུན་ཀྱག་ནང་ལོགས་ལ་མ་འཆམ་ཡ་འོ་འདྲ་ཤུགས་ཆེན་པོ་ལ་ཡི་འདུག་ར། འོ་འདི་ཕྱིན་ནས་ངས་འོ་འདི་འདྲའི་ཏིས་འཛོམས་འཛོམས་ལ་ཐུག་དུས་འོ་འདྲ་བྱེད་དུས་ཨ་ནི། ལམ་སང་ཁྱེད་ཚོ་ཇཇ་མ་བྱེད་ལབ་ཡ་ཡོད། ག་ཅི་ལབ་ན་དཔེར་ན་ད་ངས་ད་ལྟ་དཔེ་བཞག་པ་འགྲོ་ངའི་ཁྱོ་ག་འདི་འདྲ་བཏུང་བསྡད་ཀྱི་ཡོད་ན་ངས་མ་བཏུང་ལབ་ཀྱི་མེད་ན་ང་ཧ་གོ་གོ་ད་ངས་ཁོ་ག་དུས་བཏུང་གི་ཡོད་ག་དུས་བཏུང་གི་མེད། ད་ཁོ་ནང་ལ་ཉི་མ་རྟག་པར་འདི་འདྲ་བཏུང་བསྡད་ཀྱི་ཡོད་ན་ད་ར་ང་ཡ་ལབ་ཀྱི་ར། ཁ་ཅིག་ན་ང་ཡ་ནང་མི་ཡོད་རེད། ང་ཡ་སྤུ་གུ་ཡོད་རེད། ད་ཕ་གིན་ཕ་ཆོ་ངས་ཡང་ལབ་ཀྱི་མི་འདུག་ལབ་དུས་ཨ་མོ་སྤུ་གུ་དང་ཁྱོ་ག་ལ་དོ་སྣང་ཡོད་ས་མ་ར། ཁོ་ད་ཁོ་ག་ཚོད་བཏུང་ནས་གས་ལབ་ཀྱི་མི་འདུག་འགྲོ་ལམ་སང་ག་ལ། སྤུན་ཀྱག་གཞན་པ་ལ་འོ་འདྲ་ལབ་བཞག་ན་ཡང་གཞན་པ་སྙིང་རྗེ་མ་མཐོང་ཡིན་དེ་བསམ་གི་ར། མོ་ཡི་ལབ་རྒྱུ་དེ་ཨ་དངོས་གནས་ཡིན་ཟེར། ད་སྐྱེ་དམན་དེ་ཡི་ད་མོ་རང་ཨིན་འདྲ་བོ་ཤེས་མོ་རང་དོ་སྣང་བྱེད་དེ་རེད། ད་སྤུ་གུ་དང་ཁྱོ་ག་ལ་ངའི་སྤུན་ཀྱག་དང་ ངའི་སྤུན་ཀྱག་བུ་དང་སྤུ་གུ་འདི་ཚོ་ལ་ཞེ་དྲག་ལྟ་གི་ཡོད་ས་མ་རེད། ལམ་སང་འདུག་ག་དེ་ཀི་ལིག་བྱེད་ཀྱི་འདུག་ཡ། འོ་འདི་ཕྱིན་ན་ནི་ག་དུས་ཡིན་ནའི་དུས་ཚོད་ཐུང་དུས་ཐུང་དུས་ལ་འོ་འདྲའི་སྤུན་ཀྱག་ཡིན་ནའི་ད་ར་སོ་སོ་འོ་འདྲའི་ཐུག་དུས་གཅིག་གཅིག་ནང་གཟིམ་རྒྱུ་དེ་ལ་ལམ་སང་ཇ་ཇི་མ་བྱེད་རོགས། དེ་ནང་གཟིམ་མཁན་ཁོ་རང་གཉིས་པོ་དུ་སུ་གཅིག་གིས་ཧ་གོ་གི་མ་རེད། འོ་འདི་ཕྱིན་ད་འོ་འདྲ་ད་ཡང་ཁ་ཤས་སྐྱེ་དམན་ངས་ལབ་པ་ནང་བཞིན་རེད། སྐྱེ་དམན་ད་ཁྱོ་ག་ཡིན་ནའི་རེད། ད་འོ་འདྲ་སྐྱེ་དམན་ད་ངས་ད་ལྟ་སྐྱེ་དམན་མང་པོ་ཐོན་ཞུ་འདུག་ར། ཡིན་ནའི་ཁྱོ་ག་ཡིན་ནའི་རོ། ཨ་ནི་ཡང་གལ་སྲིད་ལབ་ན་ནི་ལབ་ཀྱི་ར། ཨ་འདི་ཁྱོ་ག་དེ་དབང་ཆེ་ལ་མི་གི་ལ་གཅིག་ལབ་ནི་ལབ་ཀྱི་འདུག་འོ་འདྲ་ར། ད་མ་ལབ་ནི་ཡང་ལབ་ར། འདི་ཁྱོ་ག་དེ་ན་ཡ་མེད་རེད་ཤག་ག་རེ་སྐྱེ་དམན་དེ་ན་ཡ་མེད་ཤག་མོ་རང་མོ་ར་བོ་དོ་ཁོ་ཁྱོ་ག་དང་སྤུ་གུ་ལ་ག་ལ་བར་ད་བརྩེ་བ་ཡོད་ས་མ་རེད། ད་ཀེ་རིང་ཡོད་ས་མ་རེད་ལབ་ན་འོ་འདྲ་ལབ་ནི་ཡང་འོ་འདྲ་ཆགས་འགྲོ་གི་འདུག་ཡ། འོ་འདི་ཕྱིན་ནས་ད་ངས་གཙོ་བོ་ག་རེ་ལབ་ཡིན་ལབ་ན་ཁྱོད་རང་ཚོ་འོ་འདི་གཙོ་བོ་སོ་སོ་ཁྱོ་ག་སྐྱེ་དམན་སོ་སོ་གཉིས་ཀྱིས་ཧ་གོ་གི་རེད་ཡ། ཨ་ནི་སྤུན་ཀྱག་ཚོ་སྤྱིར་བཏང་གི་སྙིང་རྗེ་ཁ་ཡོད་མ་རེད། སེམས་ད་ར་ད་ཡག་ག་ཐོག་ལ་ལྟ་ན་སེམས་ཁྲལ་བྱེད་དགོས་རེད་ལབ་དགོས་ར། ཡིན་ནའི་ཁྱོད་རང་ཚོ་སེམས་ཁྲལ་བྱེད་པ་ནང་བཞིན་གྱི་ནི་ཁྱོ་ག་སྐྱེ་དམན་གཉིས་དེ་ཁོ་རང་གཉིས་འདི་ལས་ལྷག་སོ་སོ་ཧ་གོ་གི་རེད་བསམ་གི་འདུག་ག་ཅི་ནི་སོ་སོ་ཧ་གོ་ནས་མི་ཚེ་མཉམ་དུ་སྐྱེལ་གྱི་ཐག་བཅད་ནས་མཉམ་དུ་བསྡད་དགོས་ར། ད་མཚམས་མཚམས་ཡང་ར་ད་འགྲིག་མ་འགྲིག་ཡོང་སྲིད། འོ་དེ་དུས་ད་བསླབ་བྱ་རྒྱབ་སྤུན་ཀྱག་གིས་བསླབ་བྱ་རྒྱབ་ལབ་ཀྱི་འདུག་ཡ། མི་མང་པོ་ཅིག་ཡང་སྤུན་ཀྱག་གིས་དེ་འདྲའི་སྡུག་པ་གཅིག་པོ་མེད་ནས་བསླབ་བྱ་བརྒྱབ་ནས་ཡག་པོ་ཆགས་མཁན་མང་པོ་ཡོད་རེད་ཡ། འོ་འདི་ཕྱིན་ཡ་ནི་ཚང་མ་ལོ་ལ་དོ་སྣང་བྱེད་ནས་སྐད་ཆ་བཤད་རོགས་ཨ། གཞན་པ་ཡང་འོ་འདྲ་ཡང་སྤུན་ཀྱག་ཐོག་ནས་ད་ར་རྩེ་ཞུ་འདུག་ལ་ཡ། མང་ཆེ་འོ་འདྲ་ད་སྤུན་ཀྱག་གཅིག་གིས་ལབ་ན་གཅིག་གིས་གཞན་པ་ལ་ནི་ཁོ་གིས་འདི་བྱེད་ཀྱི་ཡོད། ད་ཨེ་ར་མི་གཞན་པ་ཡིས་ལབ་རྒྱུ་དེ་སྤུན་ཀྱག་གཞན་པ་ཁ་ཤས་སྙིང་རྗེ་ཐག་རིང་པོ་དང་འདྲ་མི་འདྲ་ལ་ཡོད་ན་མ་མཐོང་གི་ཡོད་ནའི་ད་འདི་ལབ་རྒྱུ་དེ་དངོས་གནས་ཡིན་ས་རེད། དངོས་གནས་འདི་ཡིན་ས་རེད། ད་ལ་ད་ཡང་སྤུན་ཀྱག་སོ་སོ་གི་ཨན་ཌར་སི་ཊེན་ཌིང་ཡོད་མཁན་ཡིན་ན་ཡང་ཨ་ར་ལབ་མ་ར་སོ་སོ་སྤུན་ཀྱག་སོ་སོ་མི་ཆེན་པོ་རེད་འདྲ་རོ། ད་ར་མི་ཚང་མ་འོ་འདི་བཞིན་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད། འོ་འདི་བཞིན་ད་ངས་ད་རིང་འདི་འདི་སྐོར་ར་རྒྱག་ན་མང་པོ་ཆགས་སོང་བ། ད་དོན་དག་གཙོ་བོ་འགྲོ་བ་འདི་ཁྱེད་རང་ཚོ་མགོ་ཚོས་པའི་རེ་བ་ཡོད། ད་ངས་འོ་འདི་ལབ་ད་ངས་ད་ལྟ་ཁྱོ་ག་སྐྱེ་དམན་དང་ང་ཚོ་ནམ་རྒྱུན་དུས་རྟག་ཏུ་འགྲོ་བསྡད་ཡ་དེ་འདྲའི་སྐོར་མང་པོ་ཅིག་ག་ཅི་ནས་ཤེས་ཀྱི་ཡོད་ལབ་ན། ཨ་ནི་ད་དེ་ང་རང་ཚོ་ལ་བྱུང་བསྡད་དུས་ངས་དྲན་གསོ་འདྲ་བོ་བྱེད་ར། ཁ་ཤས་ཀྱིས་ཡང་འོ་འདྲ་ལབ་ཀྱི་འདུག་ཨ་ཧ་གོ་གི་ཡོད། འདི་མི་ཚང་མ་ཡིས་ཧ་གོ་གོ་ལ། མི་ཚང་མ་ཡིས་ཧ་གོ་མི་ཚང་མ་ལག་ལེན་བསྟར་གོ་རེད། འདི་ལག་ལེན་བསྟར་ཧ་གོ་ནས་ང་ཚོའི་ནོར་འཁྲུལ་དེ་རང་འཇགས་ཤོར་གོ་རེད། འོ་འདི་ཕྱིན་ནས་ནི་མ་ཤོར་ཡའི་དོན་དག་ཨ་ནི་དྲན་གསོ་འདྲ་བོ་ཞིག་ཡིན་རོ། འོ་འདི་ཕྱིན་ནས་ཨ་ནི་ཡང་ཁ་ཤས་ཀྱིས་སྙིང་རྗེ་ད་ལྟ་རོགས་པ་ཅིག་ཡོང་འདྲ་ལབ་ཀྱི་འདུག་ར། ཁ་ཅིག་ན་ནི་ངེད་ཀྱི་ཁྱོ་ག་ལ་ལབ་ན་ནི་ཡང་ར་ད་རྟག་པར་ཁྱོད་དེ་འདྲ་ལབ་ཀྱི་འདུག་སྐྱེ་དམན་དེ་ཚོ་ད་ར་སྤྱིར་བཏང་གི་སྐྱེ་དམན་དེ་སྐད་ཚ་ཡོད་རེད། ད་མེ་ཇོ་རི་ཊི་འདྲ་འདྲ་བོ་ཞིག་ཁྱབ་བསྡད་ཡོད་ར་ཡ། སྐྱེ་དམན་སྐད་ཚ་ཡོད་རེད། ཅིག་རྟག་པར་ངས་བྱེད་རྒྱུ་དེ་བཤད་བསྡད་ཀྱི་འདུག་ལབ་ཀྱི་འདུག་ཨ་ནི་ཁྱོད་ཀྱིས་དེ་འདྲའི་བརྙན་ཐུང་བཟོ་དུས་ཨ་ནི་ང་ཚོ་རྟག་པར་ལྟ་གི་ཡོད། ཁོས་རྟག་པར་ལྟ་ནས་སྐད་ཆ་འོང་འདི་ཚོ་སྐད་ཆ་ཡག་པོ་བཤད་ཀྱི་འདུག་ལབ་ནས་སྐད་ཆ་ཚིག་གཅིག་གཉིས་མེད་ནས་ཨ་འདི་འདྲའི་འདྲ་བོ་ཅིག་རེད་ཤག་སོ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 ་ག་ལ་བར་ཁ་ནས་མ་ལབ་ནས་ཁོ་ཡི་བྱེད་སྟངས་ཧ་གོ་གི་འདུག་འགྲོ་ཡ། འོ་འདྲ་ལབ་ཀྱི་འདུག་ར་སྙིང་རྗེ། འོ་འདི་འདྲའི་འདྲ་བོ་ཡིན་ན་དངོས་གནས་ཨ་ནི་ད་ངས་ཡི་འདི་འདྲའི་སྐར་མ་10་15་འདྲ་བོ་ཅིག་བཤད་ཀྱི་ཡོད་ནའི་ད་མི་གཅིག་གཉིས་ཀྱི་ཁྱོ་ག་སྐྱེ་དམན་བར་ལ་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་འདི་འདྲའི་ལ་ཏིས་མི་གཅིག་གཉིས་ལ་འགྱུར་བ་འགྲོ་གི་ཡོད་ནའི་ང་རང་གི་བརྙན་ཐུང་བཟོ་རྒྱུ་དེ་ཨ་ནི་དོན་དག་དེ་འགྲུབ་ཀྱི་འདུག་བསམ་གྱི་འདུག་ར། འོ་འདི་བྱས་ན་ཨ་ནི་ད་ར་མ་དགའ་མཁན་ཡིན་ན་ག་དུས་ཡིན་ནའི་མ་དགའ་བ་རེད། འོ་འདི་བྱས་ན་ཨ་ནི་ར་ཡང་ཁ་ཤས་ཡང་འདི་འདྲ་བྱེད་ཀྱི་འདུག་སྙིང་རྗེ། མི་ད་དཔེར་ན་ང་འདྲ་བོ་ཡིན་ན་ར་ད་ངེད་ཀྱི་བརྙན་ཐུང་མ་དགའ་མཁན་ལྟ་མཁན་ཡོད་ན་ར་ད་འོ་འདྲ་ཁ་ཤས་ཡང་མ་དགའ་རྒྱུ་འདུག་སྐད་ཆ་བཤད་རྒྱུ་མཐོང་བ་དང་ཨ་ད་དེ་ད་ཧར་ཚ་ལ་སྐད་ཆ་འདྲ་མི་འདྲ་འདྲ་གཅིག་ཡོད་ལམ་སང་སོ་སོ་ངས་ནས་ཁོ་རང་སོ་སོ་གི་མ་དགའ་ཡ་ཅིག་སྣང་བ་མ་འགྲོ་ཡ་ཅིག་ཡིན་ན་དེ་རྒྱ་མོ་གཏོང་མོ་ག་རེ་བཤད་ནས་འདི་ག་ཅིག་དོན་དག་ཡོད་རྒྱུ་ཅིག་མཐོང་གི་མ་རེད་ཡ། འོ་འདི་བྱས་ན་ནི། ད་ང་རང་གི་ད་ལྟ་ང་རང་ལ་ང་རང་འདྲ་བོ་དཔེ་ཆ་བཞག་ན་ད་ལྟ་བརྙན་ཐུང་དངོས་གནས་ཚོགས་ཞུགས་གནང་མཁན་གསར་པ་མང་པོ་ཞིག་ཕེབས་འགྲོ་བ། ད་ལྟ་བར་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡང་གལ་སྲིད་བརྙན་ཐུང་འདི་བརྒྱུད་ནས་ཡང་གསར་པ་ཡིན་ན་ནི་ཨ་ནི་ཡང་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རེབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། འོ་འདི་ལབ་ཡ་ཡིན། འོ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་ངས་ཁྱོ་ག་སྐྱེ་དམན་ད་ལྟ་སྤུན་ཀྱག་ལ་ལབ་ཡ་དོན་དག་ལབ་དགོས་ཡ་འདྲ་བོ་དེ་གཙོ་བོ་དེ་འོ་འདྲ་འདྲ་བོ་ཆགས་ཀྱི་འདུག་ར། སོ་སོ་གི་དང་པོ་ངས་ལ་ཕར་ཚུར་ཁྱོ་ག་སྐྱེ་དམན་སོ་སོ་གི་སབ་པོར་བྱེད་ར། དཔེར་ན་དངོས་གནས་བྱས་ན་འགྲོ་སྟངས་བྱས་ན་ང་ཚོ་འོ་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། གལ་སྲིད་སྤུན་ཀྱག་གིས་ངེད་ཀྱི་སྤུན་ཀྱག་གིས་ངེད་ཀྱི་ཁྱོ་ག་སྐོར་ཅིག་ལབ་ཀྱི་ཡོད་ན་གལ་སྲིད་དེ་ཏིས་སྡུག་ག་ཐོག་ལ་ལབ་ཀྱི་ཡོད་ན་ང་འགྲེལ་བཤད་རྒྱག་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡ། སོ་སོ་གི་ཁྱོ་ག་དེ་ལ་སོ་སོ་གི་རྒྱབ་སྐྱོར་བྱེད་ནི་རེད། ད་འདི་མར་ད་གི་སྣོན་པ་རྒྱག་ནི་འོང་ཁོ་ད་ཨེ་འདྲ་རེད་ཁོ་ད་ཨེ་འདྲ་རེད་ལབ་ནི་མ་མང་ང་མ་འཐེན་པ་བྱེད་ར། ག་དུས་ཡིན་ནའི་རེད། ད་ག་ཅི་ལབ་ན་ཕར་ཕྱོགས་མི་ཕར་ཕྱོགས་དེ་གི་ཁྱོད་རང་སྡུག་ག་ལབ་རྒྱུ་དེ་ག་དུས་ཡིན་ནའི་འདི་མང་ང་སྡུག་ག་དེ་ད་ང་ཚོ་སུ་དང་སུ་ཡིན་ནའི་རེད། ད་ སྡུག་ག་ལབ་རྒྱུ་དེ་མང་ང་བསྡད་དེ་ཡིག་འདུག་ཨ་ཡ། ག་དུས་ན་ཁོ་ད་འདྲ་ཡོད་ལབ་ཡོད་འདུག་ཁོ་ད་འདྲ་ལམ་སང་ཡག་ག་དེ་དྲན་དཔེ་ཉུང་ཉུང་ཆགས་ཡོད་འདུག་སྡུག་ག་དེ་མང་ང་མཐོང་གི་རེད། འོ་འདི་བྱས་ནས་སྐྱེ་དམན་ཡིན་ནའི་འོ་འདྲ་ཅིག་ཁྱོ་ག་ཡིན་ནའི་འོ་འདྲ་ར། གལ་སྲིད་ཁྱོད་རང་སྐྱེ་དམན་གི་ཅིག་སྐོར་དེ་འདྲ་ནང་མི་སྤུན་ཀྱག་འདི་ཚོས་ཅིག་ལབ་ཀྱི་ཡོད་ན་རེད་དོ་ར། ཁྱོད་རང་འདི་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་ཆགས་ཀྱི་རེད། ཁ་ཤས་ཡང་དེ་འདྲ་འགྲེལ་བཤད་རྒྱག་ཡ་དགའ་གི་མི་འདུག་ཡ། སྙིང་རྗེ། འགྲེལ་བཤད་ཡང་སྐད་ཆ་ཁ་ཤས་སྤུན་ཀྱག་བར་ལ་འོ་འདྲ་ཡོད་རེད་ད། སྐད་ཆ་འགྲེལ་བཤད་མ་རྒྱག་ན་སྤུན་ཀྱག་མགོ་ཚོས་ཀྱི་མ་རེད་ཡ། ཁ་ཤས་ཡང་སོ་སོ་ཨན་ཌར་སི་ཊེན་ཌིང་ཡག་པོ་ཡོད་ན་མགོ་ཚོས་ཀྱི་ཡོད་རེད། ཁ་ཤས་ཡང་སྙིང་རྗེ་ག་ལ་བར་ད་ཨི་ནོ་སེན་ཊི་ལབ་ན་ནི་མ་འགྲིག་རོ། ཡང་འགྲེལ་བཤད་མ་རྒྱག་ན་མགོ་ཚོས་ཀྱི་མི་འདུག་ཡ། འོ་འདི་གལ་སྲིད་ཁྱོད་རང་སྐྱེ་དམན་སྐོར་སྡུག་པ་ཅིག་ད་འདི་འདྲ་ཅིག་ལབ་ཀྱི་ཡོད་ན་རེད་ད་ར། ཁྱོད་རང་ལ་ཨ་ནི་ཁྱོད་རང་འདི་ཕར་སོ་སོ་གི་ག་དུས་ཡིན་ན་རེད་ད། ཁྱོ་ག་སྐྱེ་དམན་སུ་དང་སུ་ཡིན་ན་སོ་སོ་གི་སོ་སོ་སྐྱེ་དམན་ལ་རྒྱབ་སྐྱོར་མ་བྱས་ན་མི་ཕྱི་ལོགས་མི་ཡིས་སུ་གཅིག་བྱེད་ཀྱི་མ་རེད་ཡ། སྤུན་ཀྱག་དེ་ནང་བཞིན་ཁྱོ་ག་ལ་ནང་བཞིན་ཁྱོད་རང་ཁྱོ་ག་ལ་ཁྱོད་རང་གི་རྒྱབ་སྐྱོར་བྱས་ན། ཁྱོད་རང་སྤུན་ཀྱག་ལ་འགྲེལ་བཤད་རྒྱག་ན། ཁྱོད་རང་གི་རྒྱབ་སྐྱོར་མ་བྱས་ན་ཁྱོད་རང་སྤུན་ཀྱག་གིས་ཁྱོད་རང་ཁྱོ་ག་ལ་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ཀྱི་མ་རེད། འོ་དེ་བཞིན་སྤུན་ཀྱག་སུ་དང་སུ་ཁྱོ་ག་ཡི་སྤུན་ཀྱག་ཡིན་ན་འདྲ། སྐྱེ་དམན་ཡི་སྤུན་ཀྱག་ཡིན་ན་འདྲ། ག་དུས་ཡིན་ན་ཕར་ཚུར་སོ་སོ་གི་དང་པོ་སྔོན་ལ་སོ་སོ་ཁྱོ་ག་སྐྱེ་དམན་སོ་སོ་གཉིས་ཀྱི་ཕར་ཚུར་རྒྱབ་སྐྱོར་བྱས་ནས་སོ་སོ་སྤུན་ཀྱག་ལ་དེ་ནང་བཞིན་གྱི་པི་རེ་ཛེན་ཊི་བྱེད་རོགས། ཨ་ནི་དེ་ནང་བཞིན་གྱི་ཨ་ནི་སོ་སོ་སྤུན་ཀྱག་གིས་སོ་སོ་གི་ཁྱོ་ག་ལ་རེ་སི་པེག་ཊི་ལས་དུ་འགོ་བཙུགས་རེད། དེ་ནང་བཞིན་གྱི་སྐྱེ་དམན་ཡིན་ན་དེ་ནང་བཞིན་སོ་སོ་དང་པོ་སོ་སོ་ཁྱོ་ག་དེ་སོ་སོ་གི་སྐྱེ་དམན་ལ་རེ་སི་པེག་ཊི་དང་སོ་སོ་སྐྱེ་དམན་གྱི་ཁྱོ་ག་ལ་རེ་སི་པེག་ཊི་བྱེད་ན་གཞི་ནས་སྤུན་ཀྱག་གིས་རེ་སི་པེག་ཊི་བྱེད་ར། ད་དེ་མིན་པ་བྱས་སོ་སོ་གི་སྔོན་ནས་སོ་སོ་ཁྱོ་ག་སྐྱེ་དམན་ངའི་ཁྱོ་ག་འདི་འདྲ་ཡོད་རེད། ངའི་ཁྱོ་ག་འདི་འདྲ་ལ་སྡུག་རུས་ངན་ཚད་ལབ་བཞག་ན་སོ་སོ་སྤུན་ཀྱག་གིས་དེ་ནང་བཞིན་ཁྱོད་རང་རེ་སི་པེག་ཊི་བྱེད་ཀྱི་མ་རེད། ག་བྱས་ན་ཁོ་ད་དངོས་གནས་སྔོན་ནས་སྡུག་ཅག་ཅིག་ཡོད་ས་རེད་བསམ་དེ་ཡི་རེད་པ། ད་ཁོ་ཡག་ག་དེ་མཐོང་མ་རེད། འོ་དེ་བཞིན་ག་དུས་ཡིན་ན་སོ་སོ་སྤུན་ཀྱག་མདུན་ལ་སོ་སོ་གི་ཁྱོ་ག་སྐྱེ་དམན་སུ་ཡིན་ནའི་ར་སོ་སོ་གི་སྤུན་ཀྱག་མདུན་ལ་རེ་སི་པེག་ཊི་བྱེད། འོ་དེ་ལ་མཐོང་སྤྲད་རོགས། ག་དུས་ཡིན་ན་དམིགས་བསལ་གྱི་ད་ཁྱོད་རང་ཚོ་སྤུན་ཀྱག་མདུན་ལ་ད་ང་ཚོ་འཛོམས་འཛོམས་ཏག་ཏག་འདི་འདྲས་ད་ར་མི་སུ་ཡིན་ན་འཛོམས་འཛོམས་ཏག་ཏག་ཡོད་པ་རེད། འོ་དེ་དུས་ག་དུས་ཡིན་ནའི་དམིགས་བསལ་གྱི་མི་མང་པོ་དཀྱིལ་ལ་སོ་སོ་གི་ཁྱོ་ག་དམའ་འབེབས་བཏང་ཡ་ད་སོ་སོ་སྐྱེ་དམན་དམའ་འབེབས་བཏང་ཡ་ད་འོ་འདི་ད་ཁྱོད་རང་དུས་ག་དུས་ཡིན་ན་100%་འོ་འདི་མ་བྱེད་ལབ་ཡ་ཡ། གང་ཡིན་ན་འོ་འདི་ཁྱོད་རང་མི་སྒེར་གྱི་རྒྱབ་ལོགས་ལ་དེ་འདྲའི་འགྲེལ་བཤད་རྒྱག་པ་ལས་ལྷག་ཁྱོད་རང་མི་མདུན་ལ་དེ་འདྲའི་ཁ་ཤས་ཆོབ་དང་མཉམ་དུ་དེ་འདྲའི་ག་ལ་བར་ད་དམའ་འབེབས་བཏང་ཤོག་དང་ཨིན་ཇི་མ་སོང་ཨིན་སལ་ཊི་བྱེད་ཀྱི་འདུག་ཡང་འོ་འདི་ག་དུས་ནས་བྱེད་ཡ་མ་རེད། ཁྱོད་རང་ཁྱོ་ག་སྐྱེ་དམན་ཁྱོད་རང་གལ་སྲིད་ཁྱོད་རང་གི་སྐྱེ་དམན་ལ་ཁྱོད་རང་གིས་རེ་སི་པེག་ཊི་མ་བྱས་ན་མི་འདི་དཀྱིལ་ལ་སྐད་ཆ་དེ་འདྲ་ཞུ་དུས་ཁོ་གིས་ད་ཁོ་རང་སྐྱེ་དམན་ཆོབ་འདྲ་བོ་བཟོས་ནས་བྱེད་ཀྱི་འདུག་ལ། མི་ཕར་ཕྱོགས་དེ་ཚོས་ཁྱོད་རང་སྐྱེ་དམན་ལ་བརྙས་བཙལ་ཡ་འགོ་བཙུགས་རེད། དེ་ནང་བཞིན་ཁྱོ་ག་ཡིན་ནའི་དེ་ནང་བཞིན་སོ་སོ་སྐྱེ་དམན་གྱིས་སོ་སོ་ཁྱོ་ག་ལ་རེ་སི་པེག་ཊི་མ་བྱས་ན་མི་ཕར་ཕྱོགས་ཀྱི་སྐྱེ་དམན་གྱིས་ཁྱོད་རང་ཁྱོ་ག་ལ་རེ་སི་པེག་ཊི་བྱེད་ཀྱི་མ་རེད། ག་བྱས་ན་ཁྱོད་རང་གི་སྔོན་ནས་མི་མང་པོ་དཀྱིལ་ལ་ཁྱོད་རང་གི་ཁྱོ་ག་དེ་སོ་སོ་གི་སོ་སོ་ཁྱོ་ག་མཐོང་མེད་རྒྱུ་ཆོབ་འདྲ་བོ་བཟོས་བཞག་ཡོད་ར། འོ་འདི་བྱས་ན་ནི་ག་དུས་ཡིན་ནའི་འོ་འདྲ་མི་དཀྱིལ་ལ་དམིགས་བསལ་གྱི་ཁ་ཤས་འོ་འདྲ་ཡང་ཆོབ་དང་མཉམ་དུ་དང་འདྲ་ཡང་ཁ་ཤས་ཅིག་འགྲིག་གི་མེད་ན་ཁྱོད་ད་འགྲིག་གི་མེད་ཡ། ཁྱོད་རྟག་པར་ཁོ་ག་ཅེ་མ་འགྲིག་ཡ་དེ་སོ་སོ་སྤུན་ཀྱག་དང་ད་གྲོགས་པོ་གྲོགས་མོ་ཡིན་ནའི་སུ་ཡིན་ནའི་ད་འདྲ་འཛོམས་འཛོམས་མཉམ་དུ་འོ་འདྲ་ལབ་ཀྱི་འདུག་ཡ། འོ་འདི་ག་དུས་ཡིན་ནའི་མ་ལབ། ག་བྱས་ན་འདི་འོ་འདི་ཁྱོད་རང་སོ་སོ་སྒེར་གྱི་ལབ་པ་དང་འདི་འདྲ་མི་རོགས་པ་མདུན་ལ་ལབ་པ་དེ་རོགས་པ་མདུན་ལ་ལབ་དུས་དཔེ་མི་དེ་གཉའ་ཆག་གི་རེད་ཡ། འོ་འདི་བྱས་ན་ག་དུས་ཡིན་ན་ཁྱོད་རང་རོགས་པ་མདུན་ལ་སྨད་ར་བསྟོད་ར་བཏང་མ་ཐུབ་ནས་ཡ། དངོས་གནས་བྱས་ན་མི་དཀྱིལ་ལ་སོ་སོའི་རོགས་པ་དེ་བསྟོད་ར་བཏང་ཡ་དཔེ་གལ་ཆེན་པོ་རེད། མིན་ག་ལ་བར་ད་སོ་སོའི་ཀོན་ཕི་ཌེན་ཊི་ལས་ཡ་ཆེད་དུ་སྙིང་རྗེ་སོ་སོ་ནམ་རྒྱུན་བྱེད་དགོས་ར། བྱེད་རྒྱུ་རྐང་གཅིག་གཉིས་ད་ཡག་པོ་ཡོད་ར། མི་ཚང་མ་ག་བ་སྡུག་ཅག་ཡོད་ན་ཁྱོད་རང་ཁྱོ་ག་ཡིན་མིན་མཉམ་དུ་བསྡད་ཡོད་མ་ར་ཡ། ཡག་པོ་ཡོད་རྒྱུ་དེ་མི་དཀྱིལ་ལ་ཡག་པོ་ཡོད་རྒྱུ་དེ་ཤེས་འོ་ར་ཡ། ད་དེ་བོད་པ་ནང་ལོགས་ལ་དཔེ་དཀོན་པོ་ར་ཡ། བསྟོད་ར་བཏང་གི་འདུག་དཔེ་ལེགས་ཤེས་ཀྱི་འདུག་ལབ་ཡ་དེ་ལི་ཡི་འདུག་དངོས་གནས་བྱས་ན། ག་དུས་ཡིན་ན་སོ་སོ་ཡག་པོ་ཡོད་རྒྱུ་དེ་ཡག་པོ་ཡོད་རྒྱུ་ཤེས་འོ་རེད་ཡ། ཨ་ནི་མི་ཕར་ཕྱོགས་དེ་ཁྱོད་རང་ཁྱོ་ག་སྐྱེ་དམན་རེ་སི་པེག་ཊི་ལི་ར། འོ་འདྲ་འགྲོ་ཞིག་རེད། ད་དེ་བཤད་བསྡད་ན་མང་པོ་ཆགས་ཀྱི་འདུག་ར། ད་ངས་ཀྱི་ང་རང་གི་བཤད་བསྡད་ནི་ཁྱོད་རང་ཚོ་ད་དོན་དག་འགྲོ་གཙོ་བོ་འགྲོ་དེ་གོ་བརྡ་འཕྲོད་པའི་རེ་བ་ཡོད། ད་དོན་དག་བརྒྱ་བཤད་སྟོང་བཤད་ནས་དོན་དག་རྡོག་རྡོག་དེ། སྤུན་ཀྱག་མདུན་ལ་ཁྱོད་རང་གི་ཁྱོ་ག་སོ་སོ་ཁྱོ་ག་སྐྱེ་དམན་ནེ་གེ་ཊིབ་དེ་མ་ལབ་ར། གཙོ་བོ་ཨ་ནི་མི་དཀྱིལ་ལ་ག་དུས་ཡིན་ནའི་སོ་སོ་ཁྱོ་ག་སྐྱེ་དམན་སྨད་ར་མ་བཏང་། ག་དུས་ཡིན་ནའི་འདི་ག་ཅིག་ཀོ་མེ་ཌི་འགྲོ་བྱས་ནས་ཆོབ་མ་བཟོས་རོ། ཨ་ནི་མི་ཕར་ཕྱོགས་དེ་རེ་སི་པེག་ཊི་བྱེད་ཀྱི་མ་རེད། འོ་འདི་ལབ་ཡ་ཡིན། ཨ་ནི་འོ་འདི་འགྲོ་བྱས་ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ཡ་རྗེས་སུ་བརྙན་ཐུང་ནང་མཇལ་ཡོང་། དེ་རིང་དམ་འཛིན་ཚང་མ་ལ་ཚེ་རིང་།